ཨ་རིའི་རླུང་འཕྲིན་ཁང་གི་དཔེ་ཀློག་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་བ་ཚེ་རིང་དབང་མོ་ཡིན། རྒྱ་རིགས་རྩོམ་པ་པོ་གྲགས་ཅན་ལི་ཅང་ལི་ལགས་ཀྱིས་རྩོམ་སྒྲིག་ཞུས་པའི་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་རྣམ་ཐར་མི་ཚེ་གཅིག་ལ་སྐྱེ་བ་གསུམ་ཞེས་པའི་རྒྱ་ཡིག་གི་དཔེ་དེབ་དེ་ཉེ་ཆར་ཐའེ་ཝན་གངས་ལྗོངས་དཔེ་སྐྲུན་ཁང་ནས་པར་སྐྲུན་གནང་འདུག། དེས་ན་དེ་རིང་གི་ང་ཚོའི་དཔེ་ཀློག་ལེ་ཚན་ནང་དུ་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་རྣམ་ཐར་སྐོར་ལ་ཀིརྟི་བཤད་པ་གྲྭ་ཚང་གི་རིག་གནས་སློབ་དཔོན་ཆེན་མོ་དང་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་གསུང་རྩོམ་ཕྱོགས་སྒྲིག་པ་རེ་མདོ་སེང་གེ་ལགས་དང་བགྲོ་གླེང་ཞུ་གི་ཡིན། ཐོག་མར་རེ་མདོ་སེང་གེ་ལགས་དེ་རིང་སི་ཀའིཔ་དྲ་ལམ་བརྒྱུད་ནས་ང་ཚོའི་ལས་རིམ་ནང་དུ་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུ་རྒྱུ་དང་། ད་དེ་རིང་ངེད་གཉིས་ངོ་སྤྲོད་ཞུ་ཡ་གི་དཔེ་དེབ་དེ་གི་མཚན་བྱང་ལ་མི་ཚེ་གཅིག་ལ་སྐྱེ་བ་གསུམ་ཞེས་བཏགས་གནང་འདུག། མཚན་བྱང་དེ་འདྲ་ཞིག་གནང་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཡིན་ན། ལགས་ལགས་སོ། ད་ཐེངས་དང་པོ་རྣམ་པ་ཆ་ཚང་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་ད་ལྟ་ད་དེ་རེད། ད་ཐེངས་དང་པོ་དྲི་བ་དེ། རྩ་བའི་ད་གནའ་སྔ་མོ་ནས་བོད་བསྟན་བཅོས་དེ་ཚོ་ལ་མཚན་འདོགས་སྟངས་དེ་མ་འདྲ་བ་མང་པོ་འདུག། དཔེར་ན། ད་བརྗོད་བྱ་གི་ཆ་ནས་བཏགས་པ་དང་། དེ་ནས་རྗོད་བྱེད་ཀྱི་གཞུང་ཚིག་གི་ཆ་ནས་བཏགས་པ་བྱས། དེ་ནས་རྩོམ་པ་པོའི་མཚན་ཟེར་ནས་བཏགས་པ་དང་། དེ་ནས་བྱེད་པ་པོའི་ཆ་ནས་བཏགས་པ། དེ་ནས་དཔེ་དོན་གྱི་སྒོ་ནས་བཏགས་པ་དང་། དེ་ནས་ཤེས་རིག་ཆོས་མཚུངས་སྒོ་ནས་བཏགས་པ་གིས་མཚོན་པའི་བསྟན་བཅོས་ཀྱི་མཚན་འདོགས་སྟངས་མ་འདྲ་བ་མང་པོ་ཡོད་པའི་ནང་ནས་ད་ལྟ་དེ། ད་སྐྱབས་རྗེ་ཀིརྟི་རིན་པོ་ཆེ་གི་རྣམ་ཐར་མི་ཚེ་གཅིག་ལ་སྐྱེ་བ་གསུམ་ཞེས་པ་དེ་གཙོ་བོ་ད་གོང་དུ་བཤད་པའི་བསྟན་བཅོས་ཀྱི་མཚན་འདོགས་སྟངས་མ་འདྲ་བ་མང་པོ་ཡོད་པའི་དེ་ནང་གི་གཙོ་བོ་བརྗོད་བྱ་གི་ནང་དོན་གྱི་ཆ་ནས་བཏགས་པ་དེ་འདྲས་རེད། ད་དེ་ཡིན་པའི་རྒྱུ་མཚན་ལ་གཙོ་བོ་ད་ཅིག་མདོར་བསྡུས་ནང་བཞིན་ཞུས་པ་ཡིན་ན། རྩ་བའི་འདི་འདི་ཅིག་ཡོད། ད་དེ་ད་ཞེ་ས་ལ་མ་ཞུས་ན་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་ད་སྐུ་ཚེ་ཧྲིལ་བོ་རང་གི་ག་རེ་ཟེར། ད་འགྱུར་ལྡོག་རིམ་པ་མ་འདྲ་བ་གསུམ་ཟེར་ན་འདྲ། དེ་འདྲའི་གི་ད་གནས་ཚུལ་དེའི་སྟེང་ནས་ད་རྣམ་ཐར་ཁོ་རང་གི་རྩོམ་གཞི་གི་སྒྲོམ་སློང་བ་ཡིན་དུས། གཅིག་དེ་རེད། གཉིས་པ་དེ་ད་ཁོའི་ཚན་པ་ནང་ད་རིམ་པ་གསུམ་བྱས་པ་ཡིན་ན་རིམ་པ་དང་པོ་དེ། ད་སྐྱབས་རྗེ་ཀིརྟི་རིན་པོ་ཆེའི་འཁྲུངས་ཡུལ་དེ་གཙོ་བོ་དེ་རེད། ད་མདོ་སྨད་ཀྱི་ཤར་ཕྱོགས་ཐེ་བོ་སྟག་མོ་ཟེར་དེའི་ད་གྲོང་སྡེ་ཆུང་ཆུང་གཅིག་དང་དེའི་ནང་གི་ཤན་པ་གི་ཁྱིམ་ཚང་དཀྱུས་མ་ཞིག་ཏུ་སྐུ་འཁྲུངས། ད་སྐུ་འཁྲུངས་པའི་སྐབས་དེ་ད་དུས་རབས་གོང་མ་གི་ལོ་རབས་11་པའི་ནང་དེ་རེད། སྐབས་དེ་ལ་སྐུ་འཁྲུངས། དེའི་སྐབས་དེ་ལ་ཐེངས་དང་པོ་སྐུ་འཁྲུངས་པའི་རྗེས་ནས། ད་གྲོང་གསེབ་སྤྱི་ཡོངས། ད་གྲོང་གསེབ་དེའི་བོད་ཀྱི་སྤྱི་ཡོངས་དང་མཉམ་དུ་ད་ཁོ་མི་ཚང་དཀྱུས་མ་གཅིག་གི་ད་འཚོ་བ་སྐྱེལ་ནས་ད་བཞུགས་བསྡད་པའི་སྐབས་དེ་ལ་དེ་ད་གཙོ་བོ་དེ་རེད། ད་ལོ་དེ་ཅིག་ད་མདོ་སྨད་ད་ཧ་ཅང་གི་མཚན་སྙན་ཆེན་པོ་ཅན་སྐྱབས་མགོན་ཀིརྟི་ད་རིན་པོ་ཆེ་ཞེས་པའི་བླ་ཆེན་དེའི་ད་ཡང་སྤྲུལ་ལ་ངོས་འཛིན་གནང་། ད་ཡང་སྤྲུལ་ལ་ངོས་འཛིན་གནང་བའི་རྗེས་ནས། ད་རིམ་པས་ད་ཁྲི་འདོན་མཛད་སྒོ། ད་ཁྲི་འདོན་གནང་། དེ་རྗེས་འོང་དུས་ད་ད་ལྟ་གོང་དུ་ཞུས་པའི་གྲོང་གསེབ་ནས་ད་འཁྲུངས་བསྡད་པའི་བོད་ཀྱི་ཆུང་ཆུང་ཁོང་ཐར་ཟེར་ཡ་དེ་ལོ་དེ་སྐྱབས་རྗེ་ཀིརྟི་རིན་པོ་ཆེ་ད་ཡང་སྤྲུལ་ལ་ངོས་འཛིན་གནང་བ་དང་། ངོས་འཛིན་གནང་བའི་རྗེས་ནས་ད་རིམ་པས་ད་དད་ལྡན་མང་ཚོགས་ད་ཁྲི་ཕྲག་དང་འབུམ་ཕྲག་མང་པོ་གི་སྐྱེ་བ་འདི་དང་སྐྱེ་བ་ཕྱི་མ་གཉིས་ཀའི་ད་རེ་བ་དང་གི་ག་ས་ཡིད་ཆེས་བཅོལ་ས་གཅིག་དང་། དེ་ནས་ཡུལ་ཁམས་ཕྱི་རབས་པ་གཅིག་གི་གནམ་དང་ས་གཉིས་ཀའི་བདག་པོ་འདྲ་བོ། ད་ཀྱི་གནམ་དང་ས་གཉིས་ཀའི་བདག་པོ་གི་ད་ག་ས། ད་བདག་པོ་ཟེར་ན་འདྲ། དབུ་ཁྲིད་ཟེར་ན་འདྲ། དེ་འདྲའི་བླ་ན་མེད་པ་ཅིག་ཆགས་པའི་གནས་སྟངས་དེ། ད་སྐྱབས་རྗེ་ཀིརྟི་རིན་པོ་ཆེ་ཁོང་གིས་ད་སྐུ་ཚེ་འདི་རང་གི་ད་འགྱུར་ལྡོག་གི་རིམ་པ་དང་པོ་ཟེར་ན་འདྲ། སྐྱེ་བ་དང་པོ་དེ་རེད། དེ་ནས་སྐྱེ་བ་གཉིས་པ་དེ་དེ་རེད། ད་དེ་ནས་དེ་འདྲའི་སྐབས་ཅིག་ལ། ད་བོད་ལ་དུས་འགྱུར་བྱུང་ཉེ་བའི་སྐབས་དེ་ལ། ད་ལྷ་ས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཡིག་ད་རིམ་པ་སྔ་ཕྱི་ཕེབས། དེའི་ནང་དོན་གཙོ་བོ་དེ་ད་མགྱོགས་པོ་བྱས་ན་ལྷ་ས་ཡར་ཕེབས་ན་ཡག་པོ་འདུག་ཟེར་ནས། དེ་འདྲའི་བཀའ་ཡིག་ཕེབས། བཀའ་ཡིག་ཕེབས་པའི་དགོངས་དོན་ནང་བཞིན་ཡར་ལྷ་ས་ཕེབས། ལྷ་ས་ཕེབས་པའི་རྗེས་ནས་ད་འབྲས་སྤུངས་ལ་ད་ཆོས་ཞུགས་གནང་། ད་འབྲས་སྤུངས་ལ་ཆོས་ཞུགས་གནང་བའི་སྐབས་དེ། དེ་སྔ་ད་མདོ་སྨད་ཡིན་ནས་ཁོ་བླ་ཆེན་གྱི་ཆ་ལུགས་དང་། དེ་ནས་ཐོབ་དང་གནས་སྟངས་ཆ་ཚང་བ་དེ་ད་གནས་སྐབས་ཅིག་གི་མཚམས་འཇོག་དང་། དེ་ནས་དེ་མཚམས་འཇོག་གནང་བའི་སྟེང་ནས་ད་གྲྭ་པ་དཀྱུས་མ་གཅིག་གི་སྟེང་ནས་བསྐྱར་དུ་ད་མི་ཚེ་འགོ་འཛུགས་བྱས་པ་ལྟ་བུའི་ད་འཛིན་གྲྭ་དམའ་ས་ནས་ད་ནང་ཆོས་ཀྱི་གསན་བསམ་གྱི་འགོ་འཛུགས་བསྐྱར་དུ་གནང་བ་ཡིན་དུས། ད་ནང་དེ་ནང་ད་དེ་ནས་གནང་བཞིན་པའི་སྐབས་དེ་ལ་ཡང་དེ་སྐབས་དེའི་བོད་གཞུང་དགའ་ལྡན་ཕོ་བྲང་བས་བོད་ཀྱི་སྤྲུལ་སྐུ་རྣམ་གསུམ་ཞེས་པའི་ད་བླ་ཆེན་གྱི་གདན་ཐོབ་གནང་། དེ་གནང་བ་ཡིན་དུས་དེ་རྗེས་ནས་ད་དགའ་ལྡན་ཕོ་བྲང་བའི་གཞུང་འབྲེལ་གྱི་བོད་ཀྱི་བླ་ཆེན་གཅིག་གི་ད་མཚན་གནས་དང་དེའི་ད་གདན་ཐོབ་དེའི་སྟེང་ནས་ཡང་བསྐྱར་ད་གཞུང་རང་གི་ངོས་ལེན་ཡོད་པའི་བླ་མ་ཆེན་པོ་གཅིག་གི་སྐྱེ་བ་དེ་ཡང་ད་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་ད་སྐུ་ཚེ་དེའི་ནང་གི་དེ་རེད། འདི་རང་གི་ད་སྐྱེ་བ་གཉིས་པ་ཟེར་ན་འདྲ། ད་སྐུ་ཚེ་གི་འགྱུར་ལྡོག་རིམ་པ་གཉིས་པ་དེ་རེད། དེ་ནས་འགྱུར་ལྡོག་རིམ་པ་གསུམ་པ་ཟེར་ན་འདྲ། སྐྱེ་བ་གསུམ་པ་དེ་ད་ང་ཚོ་ཡོངས་གྲགས་ངོས་འཛིན་དེ་རེད། ད་དཔེར་ན་ད་ཕྱི་ལོ་1958 59ལོ་དེ་ད་བོད་ལ་དུས་འགྱུར་བྱུང་། དུས་འགྱུར་ད་བྱུང་བའི་རྗེས་ནས་རྒྱལ་བ་རིན་པོ་ཆེ་གིས་མཚོན་པའི་བོད་མི་སྟོང་ཕྲག་80ལྷག་ཅིག་ད་རྒྱ་གར་ལ་བཙན་བྱོལ་དུ་ཕེབས། ད་རྒྱ་གར་ལ་བཙན་བྱོལ་དུ་ཕེབས་པའི་སྐབས་དེ་བོད་མི་བཙན་བྱོལ་བ་སྤྱི་ཡོངས་ཀྱི་ད་གནས་སྟངས་དང་འདྲ་བར་སྐྱབས་རྗེ་ཀིརྟི་རིན་པོ་ཆེ་ཁོང་གིས་ཡང་ད་མཐུན་རྐྱེན་དང་འཚོ་བ་དེ་ཚོའི་གནས་སྟངས་ཧ་ཅང་གི་སྐྱོ་བོ་ཡོད་མེད་ལ་མ་ལྟོས་པར། ད་བོད་ཀྱི་ནང་ནས་ད་ཀྱི་ད་གཞི་འཛུགས་གནང་བའི་ ནང་དོན་རིག་པའི་གསན་བསམ་གྱི་ཁྲིད་སྦྱོང་གནང་བ་དང་མཉམ་དུ། ད་དགེ་འོས་སློབ་གྲྭ་དང་དེ་ནས་བར་ན་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་དེ་ཨ་ཅཱ་ཡ་བ་དང་གསན་བསམ་སློབ་གཉེར་གྱིས་མཚོན་པའི་ནང་ན་གང་ལྟར་ཀྱང་། བོད་ཀྱི་སྲོལ་རྒྱུན་དང་དེང་རབས་ཀྱི་རིག་གཞུང་ལ་མཐར་སོན་པ་སྦྱོང་བ་མཛད་པས། ད་གཞི་ནས་དེ་འདྲའི་སློབ་སྦྱོང་གི་འདུག་ཅིག་ཐ་མ་ད་སློབ་སྦྱོང་མཐར་སོན་པ་ཞིག་སྦྱོང་བ་མཛད། ད་སྦྱོང་བ་མཛད་པའི་རྗེས་ནས་གཞི་ནས་ད་བོད་གཞུང་གི་ད་ལས་སྣེ་རིམ་པ་ལ་ཞུགས་ནས་ཐ་མ་བཀའ་བློན་བར་དུ་ད་མཚན་གནས་རིམ་པ་བཞེས་པ་དེ་ལ་དེའི་རིམ་པ་དེ། ད་འཇམ་མགོན་ཀིརྟི་རིན་པོ་ཆེ་ཁོང་གིས་ད་སྐུ་ཚེ་ནང་གི་ད་བརྗེད་ཐོ་གསུམ་པ་ཟེར་ན་འདྲ་སྐྱེ་བ་གསུམ་པ་དེ་རེད། དེ་རྗེས་དེ། རྩ་བའི་རྣམ་ཐར་ཁོ་རང་གི་སྒྲོམ་གཞི་དེ་ད་འདི་འདྲའི་གི་ད་སྐུ་ཚེ་རིང་འགྱུར་ལྡོག་མ་འདྲ་བ་གསུམ་དང་དེ་ནས་སྐྱེ་བ་མ་འདྲ་བ་ལྟ་བུའི་ད་རིམ་པ་གསུམ་དེའི་སྒྲོམ་གཞི་གི་སྟེང་ནས་ཡར་གཞི་སློང་བ་ཡིན་དུས། ད་ནང་དོན་གྱི་ཆ་ནས་ད་མི་ཚེ་གཅིག་ལ་ག་རེ་ཟེར་དེ་མི་ཚེ་གཅིག་ལ་ད་སྐྱེ་བ་གསུམ་ཞེས་པའི་ད་མཚན་ཐོ་དེ་གནང་བ་རེད་ཟེར་ནས་དེ་ཞུ་བ་ཡིན་ལ། ལགས་སོ། ད་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ད་ལོ་དགུང་གྲངས་80་ལ་ཕེབས་ཡོད་རེད། རིན་པོ་ཆེ་མཆོག་གི་སྐུ་ཚེ་ནང་ལོགས་ལ་ཡང་ད་ཁྱེད་རང་གིས་གོང་དུ་གསུངས་པ་ནང་བཞིན་རེད། ད་བོད་ནང་ལ་དང་བཙན་བྱོལ་ནང་ལ་དེ་བཞིན་བོད་གཞུང་ནང་ལ་ཅིག་ཕྱག་ལས་གནང་མྱོང་གི་དེ་འདྲ་ཞིག་དང་། ད་ཁྱད་པར་དུ་རྒྱ་ནག་དམར་ཤོག་གིས་བོད་ནང་ལ་ཅིག་ཐོག་མར་བཙན་འཛུལ་བྱས་པའི་བརྒྱུད་རིམ་ཆ་ཚང་ཅིག་དངོས་སུ་གཟིགས་མྱོང་ཡོད་མཁན་དེ་འདྲ་ཞིག་རེད་འདུག་བྱས་ཙང་ད་རྣམ་ཐར་དེའི་ནང་ལ་ཅིག་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་སྐུ་ཚེ་གི་ལོ་རྒྱུས་དེ་ག་འདྲ་འདྲ་ཅིག་བྲིས་གནང་ཡོད་ན་དེ་སྐོར་ནས་ངོ་སྤྲོད་ཅིག་གནང་དང་། ད་རྣམ་ཐར་ཁོ་རང་སྒང་ནས་མར་ར་ཅིག་ད་ཕྲན་བུ་གོ་བདེ་བ། ད་དེའི་ནང་དོན་གཙོ་བོ་དེ། ད་གཙོ་བོ་ཅིག་རྒྱ་མིས་བོད་ལ་དབང་བསྒྱུར་མ་བྱས་པའི་གོང་གི་ད་མདོ་སྨད་སྤྱི་ཡོངས་ཀྱི་ཆོས་དང་ཆབ་སྲིད་སྤྱི་ཚོགས་དང་བཅས་པའི་གནས་སྟངས་དེ་རིམ་པ་གཅིག་རེད། དེ་རིམ་པ་གཉིས་པ་དེ་ད་ཀིརྟི་ཚང་གི་ཆབ་སྲིད་དང་དེ་ནས་དབང་ལུང་གི་ད་དབང་ལུང་ཆབ་སྲིད་ཀྱི་ལྟེ་གནས་གཙོ་བོ་ཀིརྟིའི་བླ་བྲང་ཁ་སོ་བསོད་ནམས་ཟེར་དེའི་བྱུང་རིམ་གྱི་ལོ་རྒྱུས་དང་དེའི་ད་དབང་སྒྱུར་གྱི་ཁྱབ་ཁོངས་རིམ་པ་དེ་གཅིག་རེད། དེ་ནས་གཉིས་པ་དེ། ད་རྒྱ་མིས་སླེབས་པའི་རྗེས་ནས་ད་མདོ་སྨད། ད་མདོ་སྨད་གི་ད་རེད། ད་རྒྱ་ནག་ད་གུང་ཁྲན་དམར་པོ་གཞུང་གིས་ད་མདོ་སྨད་ལ་ད་བཙན་འཛུལ་བྱེད་སྟངས་ཀྱི་རིམ་པ་དེ་དང་། དེ་རྗེས་ནས་ཕྱི་ལོ་1958་དང་56་མ་ཟད་གོང་ད་58་དང་59་ལོ་དེ་ལ་ད་ལྷ་ས་ལ་ད་རྒྱ་མིས་དངོས་སུ་བཙན་འཛུལ་དང་དེ་ནས་དྲག་གནོན་བྱེད་སྟངས་ཀྱི་རིམ་པ་དེ་དང་། དེ་ནས་གདན་ས་གསུམ་གྱིས་མཚོན་པའི་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་དེ་ཚོ་ལ་དེ་འཐབ་རྩོད་ཀྱི་ལས་འགུལ་རིམ་པ་སྤེལ་སྟངས་དེ་ཚོ། དེ་ནང་བཞིན་དེ་ནས། ད་དེ་59་ལོ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་བཙན་བྱོལ་དུ་ཕེབས་པ་དང་མཉམ་དུ། འཇམ་མགོན་ཀིརྟི་རིན་པོ་ཆེ་ཁོང་དང་ཁོང་གི་ཡོངས་འཛིན་དང་དེ་ནས་མཚན་ཞབས་དང་དབོན་པོ་རྣམ་པ་དང་བཅས་པའི་ཆ་ཚང་ད་རྒྱ་གར་ལ་ཕེབས་པའི་དུས་རིམ་པ་དང་རྒྱ་གར་ལ་ཕེབས་པའི་རྗེས་ནས་ད་རིམ་པས་ད་རྒྱལ་བ་རིན་པོ་ཆེ་གི་ད་བོད་ཀྱི་ཆོས་དང་རིག་གཞུང་ད་རྒྱུན་འཛིན་གནང་སྟངས་ཀྱི་རིམ་པ་གཅིག་དང་ལྷག་པར་དུ། བོད་ཀྱི་ད་ལྟའི་ཆབ་སྲིད་དང་དེ་ནས་སྤྱི་ཚོགས་དེ་དེང་རབས་མང་གཙོ་ཅན་དུ་བསྒྱུར་བའི་རིམ་པ་གིས་མཚོན་པའི་ད་མདོར་ན་བཙན་བྱོལ་ནང་གི་མི་ལོ་ད་60་ལྷག་འདིའི་རིང་ག་རེ་ཟེར། ད་དེའི་ནང་གི་ཅིག་ད་བཙན་བྱོལ་ནང་གི་ཅིག་ཆོས་ཆབ་སྲིད་དེ་ནས་སྤྱི་ཚོགས་ཤེས་ཡོན་ལམ་ལུགས་ཀྱིས་མཚོན་པའི་གནས་སྟངས་མང་པོ་ཅིག་ད་ལྟ་འདི་ནང་ད་ལྟ་འདི་ད་མི་ཚེ་གཅིག་ལ་སྐྱེ་བ་གསུམ་ཟེར་ཡོད་དུས་ད་ལྟ་འདི་ནང་ཁོ་མཚོན་པ་ར་ཅིག་བྱས་ཡོད་རེད། ནང་དོན་ཆ་ནས་གཙོ་བོ་དེ་འདྲས་ཅིག་རེད། ལགས་སོ། ད་རྩོམ་པ་པོ་ལི་ཅང་ལིན་འདྲ་ཅིག་ཟེར་ན་ད་བོད་སྐོར་ལ་ཞིབ་འཇུག་བྱེད་མཁན་ཅིག་དང་ད་ཁྱད་པར་དུ་བོད་ཀྱི་ཉེ་རབས་ལོ་རྒྱུས་སྐོར་ལ་དེབ་དང་རྩོམ་ཡིག་མང་པོ་བྲིས་མཁན་གྱི་དེ་འདྲ་རྒྱ་མིའི་རྩོམ་པ་པོ་ཞིག་རེད། ཁོ་མོ་གིས་བྲིས་པའི་རྣམ་ཐར་དེ་ལ་ཅིག་རྣམ་ཐར་གཞན་པ་དེ་ཚོ་དང་ཅིག་བསྡུར་བ་ཡིན་ན། འབྲི་སྟངས་དང་ཅིག་གང་ཅི་གི་ཆ་ནས་དམིགས་བསལ་གྱི་ཁྱད་ཆོས་འདྲ་ག་རེ་གཟིགས་སོང་། ད་ཅི་ནང་ཀློག་པ་པོ་སོ་སོ་གི་ལྟ་སྟངས་ཀྱི་སྟེང་ནས་ཅིག་རྣམ་ཐར་དེ་ལ་ད་ཁོ་ད་ཁྱད་ཆོས་ཟེར་ན་ད་དམིགས་བསལ་གྱི་ཁྱད་ཆོས་གང་དང་གང་ཡོད་མེད་དེ་ལ་ད་ངོས་འཛིན་བྱེད་སྟངས་མ་འདྲ་བ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དཔེར་ན་ང་རང་གི་ད་ལྟ་ཤོད་ཟེར་ན་འདྲ་ང་རང་ངོས་འཛིན་བྱེད་སྟངས་ལ་ད་དེ་ད་མི་ཚེ་གཅིག་ལ་སྐྱེ་བ་གསུམ་ཞེས་པའི་ད་རྣམ་ཐར་དེ་ལ་རྩ་བའི་ཁྱད་ཆོས་མ་འདྲ་བ་མང་པོ་ཡོད་པའི་ནང་ནས་ཁྱད་ཆོས་དེའི་ནང་གི་གཙོ་བོ་གཅིག་དེ། ད་ངས་ད་ང་རང་ག་རེ་ངོས་འཛིན་བྱེད་ཀྱི་ཡོད་ཟེར་ན། ད་རྣམ་ཐར་འདི་གཙོ་བོ་དེ་རེད། ད་བོད་པ་གཅིག་གི་རང་གི་ད་བོད་པ་རང་གི་བསམ་བློ་གཏོང་སྟངས་དང་དེ་ནས་ལྟ་བ་ཆེ་ཤོས་ཀྱི་སྟེང་ནས་བྲིས་པ་མ་ཡིན་པ། རྒྱ་རིགས་ད་ལྟ་ད་གོང་དུ་ཁྱེད་རང་གསུངས་པ་ནང་བཞིན་གྱི་རྒྱ་རིགས་རྩོམ་པ་པོ་གྲགས་ཅན་ལི་ཅང་ལི་མོ་རང་གིས་བོད་ཀྱི་ད་ཆབ་སྲིད་དང་ད་བོད་ཀྱི་ཆབ་སྲིད་ཀྱི་གནད་དོན་རེད། དེ་ནས་སྤྱི་ཚོགས་ཀྱི་གནད་དོན་རེད། དེ་ནས་ཆོས་ལུགས་དང་དེ་ནས་དགོན་སྡེ་ཁག་གི་གནད་དོན་རེད། དེ་ནས་ཤེས་ཡོན་གྱི་གནས་སྟངས་ཀྱིས་མཚོན་པའི་མདོར་ན་བོད་རང་རང་བཙན་ཡོད་པའི་སྐབས་ཀྱི་བོད་སྤྱི་ཡོངས་ཀྱི་ད་བོད་ཁྱོན་ཡོངས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དེའི་རིམ་པ་གཅིག་དང་། དེ་ནས་གཉིས་པ་དེ་གོང་དུ་ཞུས་པ་ནང་བཞིན་གྱི་ད་བཙན་བྱོལ་ལ་ད་འབྱོར་བའི་རྗེས་ནས་ད་གོང་དུ་ཞུས་པ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་བོད་ཀྱི་ཆབ་སྲིད་དེ་ད་བོད་ཀྱི་ཆབ་སྲིད་དང་སྤྱི་ཚོགས་དེ་མང་གཙོ་ཅན་དུ་བསྒྱུར་བའི་རིམ་པ་དེས་མཚོན་པའི་ད་མི་ལོ་ད་60་ལྷག་འདིའི་རིང་བཙན་བྱོལ་གྱི་གནས་སྟངས་དེ་རེད། ད་མདོར་ན་ད་གོང་དུ་ཞུས་པ་ནང་བཞིན་གྱི་རྩོམ་པ་པོ་ལི་ཅང་ལི་མོ་རང་གིས་ཤེས་འདོད་ཡོད་པའི་གནས་ཚུལ་མང་པོ་ཅིག་སྐྱབས་མགོན་ཀིརྟི་རིན་པོ་ཆེ་ལ་བཀའ་འདྲི་ཞུས། བཀའ་འདྲི་ཞུས་པའི་བཀའ་ལན་དེ་ད་གཞི་བཞག་པའི་སྟེང་ནས་ ཁོ་རྩོམ་སྒྲིག་བྱས་པ་གཅིག་རེད། དེ་ཡིན་པ་ཡིན་དུས་འདིའི་སྟེང་གི་ཁྱད་ཆོས་མ་འདྲ་བ་ད་ཁྱད་ཆོས་དངོས་གསལ་བ་ག་རེ་མཐོང་གི་ཡོད་ཟེར་ན། ད་སྤྱིར་བཏང་དེ་ད་བོད་མ་ཡིན་པ་ད་མི་རིགས་གཞན་དག་སྤྱི་དང་ལྷག་པར་དུ་བོད་ལོ་རྒྱུས་དང་དེ་ནས་ཆབ་སྲིད་ཀྱི་གནད་དོན་དང་ལྟ་ཚུལ་ཕྲན་བུ་མ་བདེ་བ་དང་ལྟ་ཚུལ་དང་ནོར་འཁྲུལ་ཅན་ཡོད་མཁན་གྱི་ཁོ་རྒྱ་མི་རིགས་ཀྱི་རྒྱ་མི་རིགས་དེ་ཚོ་ལ་མཚོན་པ་ཡིན་ན་དེ་ཚོ་ལ་བོད་ཀྱི་གནད་དོན་དེ་ཧ་ཅང་གི་གོ་བདེ་བོ་དང་དེ་ནས་ར་འཕྲོད་པ་ཅིག་ལྷག་པར་དུ་རྒྱ་མི་གཅིག་གི་ངོས་ནས་བོད་ཀྱི་ལོ་རྒྱུས་དང་ཆབ་སྲིད་དང་སྤྱི་ཚོགས་ཀྱི་གནད་དོན་དེ་ལ་ཁོ་ད་དོགས་པ་དང་དེ་ནས་མཐོང་ཚུལ་མ་བདེ་བ་ཡོད་པའི་རིགས་ཆ་ཚང་བ་དེ་ད་འདི་ནང་ནས་ཧ་ར་ད་ཁོ་དོགས་སེལ་གྱི་ཚུལ་དུ་ཧ་ཅང་གི་གསལ་བོ་དང་དེ་ནས་རྒྱས་པ་ཅིག་ར་སྤྲོད་ཐུབ་ངེས་འདྲ་བོ་ཅིག་བྱས་པ། དེ་འདིའི་ཁྱད་ཆོས་གཙོ་བོ་གཅིག་དེ་རེད་བསམ་གྱི་ཡོད། དེ་ནས་ཁྱད་ཆོས་གཉིས་པ་ད་གཞན་པ་གཅིག་དེ། ད་དཔེར་ན་ང་ཚོའི་བོད་ཀྱི་གནའ་སྔ་མོ་གི་སྲོལ་རྒྱུན་གྱི་ད་ཁྱད་ཆོས་གཉིས་པ་གཙོ་བོ་རྣམ་ཐར་དེ་ཁོ་རྩོམ་སྟངས་ཀྱི་རིམ་པ་གི་ཆ་ནས་གཅིག་མཐོང་གི་འདུག་ད་རྩོམ་སྟངས་རིམ་པ་ཆ་ནས་ག་འདྲ་ང་རང་གི་ལྟ་སྟངས་རོ་བྱས་པ་ཡིན་ན། གནའ་སྔ་མོ་བོད་ཀྱི་སྲོལ་རྒྱུན་གྱི་རྣམ་ཐར་རྩོམ་སྟངས་དེ་ཁོ་བརྗོད་བྱའི་ཚིག་གི་ཆ་ནས་དེ་མ་འདྲ་བ་རེད་ལ། དེ་ནས་བརྗོད་བྱ་ནང་དོན་ད་བརྗོད་བྱ་ནང་དོན་གྱི་རྩོམ་གྱི་སྒྲོམ་གཞི་བསླང་སྟངས་ཀྱི་སྟེང་ནས་མ་འདྲ་བ་རེད། ལྷག་པར་དུ། ད་བརྗོད་བྱ་ནང་དོན་གྱི་སྟེང་ནས་བྱས་པ་ཡིན་ན། གང་རྩལ་དུ་བཏོན་ནས་འཆད་སྟངས་དེ་ལ་དེ་ཙམ་མ་འདྲ་བ་རེད། དཔེར་ན་བོད་ཀྱི་གནའ་སྔ་མོ་སྲོལ་རྒྱུན་གྱི་རྣམ་ཐར་ལ་མཚོན་པ་ཡིན་ན། མང་ཆེ་བ་དེ་ད་རྣམ་ཐར་བྲི་སའི་བླ་མ་དང་སྐྱེས་བུ་དམ་པ་དེ་དང་དེའི་མཁས་བཙུན་བཟང་གསུམ་གྱི་ཡོན་ཏན་དང་ལྷག་པར་དུ་མང་ཚོགས་སྤྱི་ཡོངས་ཀྱི་བསམ་བློ་གི་སྤྱོད་ཡུལ་ལས་བརྒལ་བའི་ནང་རྟོགས་པའི་ཡོན་ཏན་དེ་ཚོ་རྩལ་འདོན་བྱས་ནས་བཤད་ཡག་གི་ཁྱད་ཆོས་ཟེར་ན་རྣམ་ཐར་གྱི་ད་རྩོམ་སྟངས་སྤྱི་ཡོངས་ཆ་ནས་དེ་འདྲ་རེད། ཡིན་ན་ཡང་ད་ལྟ་ངེད་གཉིས་གླེང་བསྡད་པའི་ད་མི་ཚེ་གཅིག་ལ་སྐྱེ་བ་གསུམ་ཞེས་པའི་ད་རྣམ་ཐར་འདི་དེ་འདྲ་མ་ཡིན་པ། རྩ་བའི་སྐྱབས་མགོན་ཀིརྟི་རིན་པོ་ཆེ་གི་སྐུ་ཚེ་ད་དེ་སྔའི་ད་གནས་སྟངས་མང་ཆེ་བའི་ད་མཛད་པ་གནད་འགག་ཆེ་བ་ཆེ་བ་ཡོད་འདུག་པ་གང་ཞིག་ལ། དེ་ཡང་གཙོ་བོ་ད་སྐྱབས་མགོན་ཀིརྟི་རིན་པོ་ཆེ་ཁོང་རང་ད་དེ་སྔ་འདས་པའི་ལོ་རྒྱུས་ཀྱི་སྟེང་ནས་ད་མི་ལོ་ད་60 70 ད་80འདི་ལ་ད་ཕེབས་པའི་བར་དུ་གཙོ་བོ་རྒྱ་བོད་ཀྱི་ལོ་རྒྱུས་ཧ་ཅང་བོད་ཀྱི་བསྟན་པ་ཆེ་ཆབ་སྲིད་ཆེ་མི་རིགས་དང་བཅས་པ་ཧ་ཅང་གི་དཀའ་ཁག་དང་དེ་ནས་གཉན་འཕྲང་གི་ལོ་རྒྱུས་ཀྱི་སྐབས་འདི་ལ་ད་རྒྱལ་བ་རིན་པོ་ཆེ་ལ་དབུ་དཔུང་རྟགས་ཞུས་པ་དང་མཉམ་དུ། བོད་མི་རིགས་ད་ཐོག་མཐའ་བར་གསུམ་དུ་བོད་མི་སྤྱི་ཡོངས་དང་སྐྱིད་སྡུག་མཉམ་མྱོང་བྱས་པའི་དེའི་ཐུགས་ཀྱི་མྱོང་ཚོར་གྱི་སྟེང་ནས་བོད་མི་རིགས་ཀྱི་ད་དངོས་ཡོད་དཀའ་སྡུག་གི་གནས་སྟངས་དེ་ཚོ་གསལ་གསལ་ཏིག་ཏིག་བྱས་ནས་ཀྱི་གསལ་བོ་བཀོད་བཞག་པ་གཅིག་དང་དེ་ཡིན་པ་ཡིན་དུས་ད་འདི་འདྲའི་གནས་སྟངས་སྟེང་ནས་མ་འོངས་པའི་མི་རབས་དེ་ཚོ་ལྟ་བ་ཡིན་ན་ང་ཚོ་མི་རིགས་སྒང་ལ་ད་གནས་སྟངས་འདི་འདྲའི་འདི་འདྲའི་བྱུང་འདུག་བསམ་པའི། དེ་འདྲའི་གི་ཁུངས་བཅོལ་ས་གི་ཡིག་ཆ་ད་བརྟན་པོ་དང་ཚད་ལྡན་གཅིག་དེ་ད་མྱོང་བའི་སྟེང་ནས་བཞག་པའི་ཡིག་ཆ་དམིགས་བསལ་བ་དེ་འདྲའི་གཅིག་དེ་ཁྱད་ཆོས་གཅིག་དེ་དེ་མཐོང་གི་ཡོད། ད་དཔེར་ན་ཁྱད་ཆོས་གཞན་དག་གཅིག་དྲངས་པ་ཡིན་ན། ད་དཔེར་ན་སྐྱབས་མགོན་ཀིརྟི་རིན་པོ་ཆེ་ཁོ་རང་ཐུགས་ཀྱི་གཤིས་ཀ་ལ་ད་ཞེ་ས་མ་བྱས་ན་ཐུགས་ཀྱི་གཤིས་ཀ་ལ་ག་རེ་ཡོད་རེད་ཟེར་ན། ད་དེ་སྔ་ལོ་རྒྱུས་དང་ད་དཔེར་ན་ཆོས་བརྒྱུད་ཕན་ཚུན་བར་གྱི་མཐུན་མ་མཐུན་སྐད་ཆ་མང་པོ་ཡོད་པ་རེད། དེ་ནས་ལུང་ཚན་བར་ལ་ད་ལུང་ཚན་ཕན་ཚུན་བར་ལ་མཐུན་མི་མཐུན་གནས་ཚུལ་ཡོང་གི་རེད། དེ་ནས་ཀྱི་དཔུང་ཁག་ཕན་ཚུན་དང་དེ་ནས་གང་ཟག་སྒེར་བ་ཕན་ཚུན་ལ་མཐུན་མི་མཐུན་གནས་ཚུལ་མང་པོ་ཅིག་བྱུང་མྱོང་བ་རེད། དེ་ཡིན་ན་ལོ་རྒྱུས་དང་བྱུང་མྱོང་བའི་འཁོན་འཛིན་དང་ཆགས་སྡང་རིགས་དེ་མི་རབས་གསར་པ་ལ་བསྐྱར་དུ་ཁྱོན་ནས་བརྒྱུད་སྤྲོད་མ་བྱས་པ། བརྗེད་དགོས་པ་དང་དྲན་པ་ལ་བསྐྱར་དུ་ཡོང་མི་རུང་བའི་ད་གནས་ཚུལ་ཆ་ཚང་ཁོ་ད་དྲན་པའི་ཡིན་ནས་པ། ཀྱི་དྲན་པའི་ཡིད་ལ་བསྐྱར་དུ་མི་ཡོང་བའི་ཐབས་ཤེས་གནང་མཁན་གཅིག་རེད། དེ་ཡིན་དུས། ད་སྐྱབས་མགོན་ཀིརྟི་རིན་པོ་ཆེའི་གསུང་རྩོམ་གྱིས་མཚོན་པའི་གནས་ཚུལ་ག་འདྲ་ཡིན་ན་ཡང་དགོས་མེད་ཀྱི་རྙོག་གླེང་གི་རིགས་དེ་བསྐྱར་དུ་བསྐྱར་གསོ་མི་བྱེད་ཡ་ལ་དཔེ་ད་དམིགས་བསལ་གྱི་ཅིག་གནང་གི་རེད། དེ་ནང་བཞིན་ད་ལྟ་གོང་གི་ད་མི་ཚེ་གཅིག་ལ་སྐྱེ་བ་གསུམ་ཞེས་པའི་རྣམ་ཐར་འདི་ནང་ལ་ཅིག་བཙན་བྱོལ་ད་བོད་ཕྱི་ནང་དང་བོད་ལོ་རྒྱུས་དང་ཆབ་སྲིད་བསྟན་པ་གང་ལ་ཡང་ཕན་ཐོགས་མེད་པའི་ལོ་རྒྱུས་དང་བྱུང་ཟིན་པའི་རྙོག་གླེང་གི་རིགས་དེ་ཁྱོན་ནས་བསྐྱར་ཟློས་མ་བྱས་པ། དེ་ཡང་ད་ང་རང་གི་མཐོང་སྣང་ལ་ད་དེ་ཀྱི་རྣམ་ཐར་འདིའི་ཁྱད་ཆོས་དམིགས་བསལ་བ་ཅིག་མཐོང་གི་ཡོད། ལགས་སོ། ད་དེབ་དེ་ལ་ཁྱོན་བསྡོམས་ལེའུ་14ཡོད་རེད། ད་ཕལ་ཆེར་ལེའུ་13པ་ཡིན་པ་ཡོད། ལེའུ་དེ་ནང་ལོགས་ལ་ད་བོད་ནང་དུ་རང་ལུས་མེར་སྲེག་བཏང་མཁན་མང་པོ་ཅིག་བྱུང་ཡོད་རེད། དེ་ཡང་ད་ཚང་མས་ཀྱི་མཁྱེན་གསལ་ལྟར་ད་བོད་མདོ་སྨད་ཀིརྟི་དགོན་པ་ཉེ་འཁོར་ནས་མི་འབོར་མང་ཤོས་དེ་བྱུང་ཡོད་རེད། ད་དེབ་དེ་ནང་ལོགས་ལ་ཅིག་བོད་ནང་རང་ལུས་མེར་སྲེག་བཏང་མཁན་མང་ཆེ་ཤོས་ཤིག་ཀིརྟི་དགོན་པ་ལ་བྱུང་དགོས་ཡ་གི་ཅིག་རྒྱུ་མཚན་དེ་ག་རེ་ཡིན་ན་དེ་ཅིག་དེབ་དེ་ནང་ལོགས་ལ་ག་འདྲ་ཅིག་བྲིས་གནང་འདུག་ད་དེ་རེད། ད་རྩ་བའི་བོད་ནང་གི་ཀིརྟི་དགོན་ཁག་ཟེར་ན་ཁྱབ་ཆེན་པོ་རེད། ཀིརྟི་དགོན་ཁག་དེ་ཆོས་བརྒྱུད་མ་འདྲ་བའི་དགོན་སྡེ་ཕལ་ཆེར་ད་400ལྷག་ཅིག་ཡོད་རེད། ཀིརྟི་དགོན་པ་བྱས་ན་དེ་རྒྱ་ཆེན་པོ་རེད། ད་ད་ལྟ་ཁྱེད་རང་གསུང་ཡ་དེ་རེད། ད་དེ་ད་རྩ་བའི་ད་སྐྱབས་མགོན་ཀིརྟི་རིན་པོ་ཆེ་རྒྱུན་གྱི་གསུང་སྟངས་དེ་ད་དེ་འདྲའི་གི་ལོ་རྒྱུས་གནས་སྟངས་དམིགས་བསལ་བ་ཅིག་བྱུང་དགོས་ཡ་རྒྱུ་མཚན་དེ་ད་མི་ཐོག་གསུམ་གྱི་རྨ་ཁ་ཟེར་ཡ་གི་ད་ལོ་རྒྱུས་དེ་དག་དེ་སྔ་ཅིག་གསུངས་ཡོད། དེའི་ཟིན་འདྲ་བོ་ཅིག་ད་ལྟ་ད་ལོ་རྒྱུས་ཀྱི་དེ་ནང་ལ་ད་མདོར་བསྡུས་ཅིག་གསུངས་པ་རེད། ད་དེ་དེ་སྒང་ལ་ང་རང་གི་ལྟ་སྟངས་ནང་ཅིག་བྱས་པ་ཡིན་ན་ངས་འདི་བསམ་གི་འདུག་ད་དེ་ལ་ལོ་རྒྱུས་ཀྱི་གནས་སྟངས་དང་འབྲེལ་བའི་རྒྱབ་ལྗོངས་ཀྱི་གནས་སྟངས་དམིགས་བསལ་བ་ཅིག་ཏན་ཏན་ཡོད་རེད་བསམ་གི་འདུག་གཅིག་དེ་རེད། དེ་ནས་གཉིས་པ་དེ་ས་གནས་སོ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 ་གི་ད་ས་གནས་ད་ཡུལ་ལུང་དང་ས་གནས་སོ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 ་གི་གཞུང་གི་ད་ས་གནས་སྲིད་གཞུང་གི་ ལས་བྱེད་དེ་ཚོ་མང་ཚོགས་དང་འབྲེལ་བ་བྱེད་སྟངས་དང་། ཨ་ནི་མང་ཚོགས་ལ་རྣམ་འགྱུར་བསྟན་སྟངས་ཀྱི་ད་དེ་ཚོ་གནས་ཚུལ་གྱི་སྟེང་ནས་ཀྱི་ད་ཁྱད་པར་ཏན་ཏན་ཡོད་རེད་བསམ་གྱི་འདུག་དེ་ནས་ད་དཔེར་ན་གཞན་པ་གཅིག་དེ་ཅིག་ད་ལྟ་ངས་ཁ་ཐུག་བསམ་པ་གཞན་པ་གཅིག་དེ་ག་རེ་བསམ་གྱི་འདུག་ཟེར་ན། ད་རྩ་བའི་མི་སོ་སོ་གི་ག་རེ་ཟེར་བ་ད། མི་སོ་སོ་གི་བསམ་བློ་གཏོང་སྟངས་དང་དེ་ནས་མི་སོ་སོ་གི་སྙིང་སྟོབས་ཀྱི་ཁྱད་པར་ཅིག་ལྷག་པར་དུ་མི་སོ་སོ་གི་ལོ་རྒྱུས་ལ་འགན་འཁུར་ལེན་སྟངས། དེ་ལ་ཁྱད་པར་ཏན་ཏན་ཡོད་རེད། དེ་འདྲའི་གནས་སྟངས་ད་མང་པོ་གཅིག་གི་སྟེང་ནས་ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་ད་གནས་ཚུལ་དེ་འདྲའི་ཆགས་པ་ཕལ་ཆེར་ད་ཡིན་གྱི་རེད་བསམ་གྱི་འདུག་ལགས། ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་དགོས་བྱུང་སོང་། རེམ་སྟོད་སེང་གེ་ལགས་ནས་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་རྣམ་ཐར་སྐོར་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་།